2022ལོ་སྟེ། ཀྲུང་གོའི་ཞཱ་མིན་གྲོང་ཁྱེར་ནས་བསྡུས་པའི་ཀྲུང་གོའི་གློག་བརྙན་གསེར་བྱ་རྟགས་མ་སྐབས་སོ་ལྔའི་སྟེང་། བོད་ཀྱི་གློག་བརྙན་འཁྲབ་སྟོན་པ་དབྱངས་ཕྱུག་མཚོ་ལ་བུད་མེད་འཁྲབ་སྟོན་པ་རྩེ་གྲའི་དཔྱད་འདེམས་ཨུ་ཡོན་ལྷན་ཁང་གི་འོས་མིང་དུ་ཚུད་པའི་གཟེངས་རྟགས་ཐོབ། འདི་ནི་མིག་སྔར་ཁོ་མོས་གསར་དུ་གཙོ་འཁྲབ་བྱས་པའི་བོད་ཀྱི་གློག་བརྙན་སྦྲ་ནག་བརྒྱུད་དེ་བདམས་ཐོན་བྱུང་བ་ཞིག་ཡིན། ཁོ་མོར་མཚོན་ན་རེམ་དེའི་བྱ་དགའི་གཟེངས་རྟགས་ནི་རང་ཉིད་གློག་བརྙན་སྒྱུ་རྩལ་ལ་འཇུག་པའི་ཚུན་ལ་འཁྲབ་སྟོན་གྱི་ལམ་ཁ་འདི་ནས་ཡང་བསྐྱར་གཞན་ལ་ངོམ་དུ་རུང་བའི་ལྗིད་ཏིག་ཏིག་གི་གྲུབ་འབྲས་གསར་བ་ཞིག་ཀྱང་ཡིན། 黑帐篷是杨金。 ང་ཡིན་གྱི་ན་ད་ཐོག་མར་བྱུང་ཆུང་ཆུང་ཡིན་དུས་ད་རང་གི་བྱུང་དྲན་པ་ཡོད་དུས་ནས་བཟུང་ད་ཤི་གི་གླུ་ལེན་རྒྱུ་དགའ་གི་མོ། དེ་ད་སློབ་ཆུང་གི་སློབ་རིམ་ལྔ་བ་དེ་མོ་ཟིག་ཡིན་དུས་ད། ད་ཁྱོད་མཚོ་སྔོན་མཚོ་ལྷོ་གི་ཟློས་གར་ཚོགས་པ། ང་ཆོ་སློབ་གྲྭ་ནང་ཡོང་འཁྲབ་སྟོན་ཟིག་ཡིན་ད་ནི་བརྡ་སྦྱོར་སྦྱོར་གོ་གི་མོ། ད་འདི་མོ་སྒྱུ་རྩལ་གི་ཕྱོགས་གི་སྦྱོང་བ་ཡིན་ནི་ཡོད་ན་སློབ་མ་རིག་གི་ཡོད་ཟིག་ད་ཐོག་མར་ཡུལ་ཡིན་གྱི་ན་ར་མི་ཐེག་གི། དགེ་རྒན་ཡིན་ན་ར་མི་ཐེག་གི། ད་དེ་འདྲ་གི་སྐབས་དེ་གཙོ་བོ་ཅིག་ཟློས་གར་ཚོགས་པ་ཟིག་བཏང་ན་ད་རིག་གནས་སྦྱང་ས་མ་རེད་པས། དེ་གི་ད་ཤིག་མི་ཐེག་གི། ད་རང་གི་མཚོན་གྱི་ན་ཤིག་གླུ་ལེན་རྒྱུ་དགའ་གི་མོ་ཆུང་དུས་ཟིག་གི། ད་ནི་ད་འཇུ་ཅི་ཟིག་ཡོད་གི་བྱུང་ཧ་མ་ཐང་དེ་གི་ད་སོང་ནི་རེད་ད། ར་བཟོ་དེ། མྱི་ཚང་མ་ལྷན་དུ་འཛོམས་རེད། གང་ས་གང་ཡིན་ན་ར་ཏག་ཏག་བསམ་རེད། ཨ་རི་ད་སང་གི་ར་སི་ར་ཟིག་ཟིན་ན། དབྱངས་ཕྱུག་མཚོ་ནི་མཚོ་སྔོན་འབའ་རྫོང་ནས་སྐྱེས་ཤིང་། ཁོ་མོ་ཆུང་དུས་ནས་སྒྱུ་རྩལ་ལ་དགའ་ཞིང་རེ་བས་ནར་སོན་གྱི་བརྒྱུད་རིམ་ཁྲོད་ནས་རང་གི་དགའ་ཕྱོགས་དང་འཚོ་བའི་སྙིང་བོར་བརྟེན་ཡང་བོད་ཀྱི་ཞབས་བྲོ་དང་གླུ་གཞས་སྒྱུ་རྩལ་རང་ཡིན་པ་ལ། འདས་པའི་ལོ་ཟླའི་ཆ་ལ་ཁོ་མོའི་ངག་ལས་འཕྲོས་པའི་གླུ་ངག་གི་མཆོད་པ་རེ་རེ་དང་། ཐོལ་ཅིང་ངང་ཚིག་ལེགས་པའི་སྒྱུ་རྩལ་གྱི་འཁྲབ་སྟོན་རེ་རེས་ང་ཚོའི་ལྟ་མཁན་དང་ཉན་མཁན་མང་པོ་ཞིག་གི་སེམས་ཀྱི་དཀྱིལ་དང་ཡིད་ཀྱི་ཟབ་ས་རུ་བརྗེད་མི་ཐུབ་པའི་བག་ཆགས་ཟབ་མོ་བཞག་ཡོད། 2002ལོར་དབྱངས་ཕྱུག་མཚོ་ལོ་12ཡིན་ལ། རེ་བ་དང་འཚོལ་སྙེག་ཟེར་བ་ཅི་ཡིན་མི་ཤེས་པའི་ཁོ་མོས་བྱིས་བློ་མཚར་པོ་ཞིག་གི་དགའ་ཕྱོགས་ཁོ་ན་དང་དུ་ལེན་བཞིན། རང་ནས་འདྲིས་ཆ་མེད་པའི་སྒྱུ་རྩལ་གྱི་ལམ་ཁ་འདི་ལ་ཐོག་མར་འཇུག་འགོ་བརྩམས་ཤིང་། དེ་ལྟར་མི་ལོ་8ཀྱི་སྒྱུ་རྩལ་སློབ་གཉེར་གྱི་བརྒྱུད་རིམ་ཁྲོད་ནས་ཁོ་མོས་མཚོ་ལྷོའི་ཟློས་གར་ཚོགས་པ་དང་ཟི་ལིང་བཅས་ནས་བརྩོན་པ་ཤས་ཆེར་བསྟེན་ཏེ་སྦྱངས་འབྲས་གནད་དུ་སྨིན་པ་ཞིག་ལེན་ཐུབ་པ་བྱུང་། ད་དབྱངས་ཕྱུག་མཚོ་ཆེས་ཐོག་མ་ངོ་ཤེས་གི་ད་ཚོད་ཡིན་ན་2009གི་ལོ། མཚོ་ལྷོ་གླུ་གར་ཚོགས་པ་གི་ལས་མི་བསྡུས་གོ། དེ་ད་ཚོ་ཡང་ང་ཡང་ཆེད་དུ་ལས་མི་བསྡུས་ནོ་གི་དགེ་རྒན་གྱི་བྱས་སོང་། དེ་ད་ཚོ་མཚོ་ལྷོ་གླུ་གར་ཚོགས་པ་གི་ན་ལས་སྣེ་གསུམ་གི་ན་ད་ལས་མི་བསྡུས་གོ་ནས་དེ་མོ་ཟིག་ད་ཞབས་བྲོ་གཅིག་གླུ་དབྱངས་དེ་གི་རོལ་ཆས། དབྱངས་ཕྱུག་མཚོ་གི་སྐབས་དེ་ཡིན་གྱི་ན་ལས་སྣེ་འདི་གསུམ་གོ་རྒྱུགས་སྤྲོད་གོ། དེ་ད་ཚོ་རྒྱུགས་སྤྲད་ནོ་མི་ཚད་གི་ད་རུང་ཡིན་གྱི་ན་འདི་ཁིར་གི་ལས་སྣེ་རྒྱུགས་འབྲས་ཡང་ཞིག་གི་ཞིག་གི་འབུར་དུ་ཐོན་པ་མི་དམན་པ་ཟིག་བླངས་ཐལ། དེ་ད་ཚོ་ད་ངོ་མ་ང་བག་ཆགས་ཟབ་མོ་ཟིག་བཞག་བཏང་ཐལ། དེ་གི་རྒྱུགས་བླངས་ཡི་ཚར་རེ། གཞུག་ནས་ཁིར་གི་རྒྱུགས་འཕྲོད་ལས་ཡོང་ཁ་ད་ངས་སྐད་ཆ་དེ་བཤད་ལབ་ཅི་ཡིན་གཅིག་མིན་གཉིས་ཁོང་སྐད་ཟིག་བ་དྲི་ང་ཚོ་བ་ཤོག་ཟིག་ངས་སྐད་ཆ་དེ་བཤད། དེ་གི་2010ཐམ་པ་གི་ལོ་བཞི་ཆུ་ས་འགོ་ཐད་སྐོར་ད་ཚོ་ད་ཞིག་རིའི་ཁྲོད་གི་རྣམ་ཤེས་ཆུང་ཆུང་ཟིག་ནོ་གླུ་འདི་ཐོག་མར་བྲིས་ནི་རེད། དེ་ར་ཕལ་ཆེར་ད་དབྱངས་ཕྱུག་མཚོ་གི་ཁིར་གི་གླུ་གཞས་སྒྱུ་རྩལ་གི་ཐད་ནས་བརྩམས་ཆོས་གི་ནང་གི་ཆེས་ཐོག་མ་ཡིན་གྱི་རེད། 2010་ལོར་སློབ་མཐར་ཕྱིན་མ་ཐག་པའི་དབྱངས་ཕྱུག་མཚོ་མཚོ་སྔོན་བརྙན་འཕྲིན་ཁང་དང་ཧུའུ་ནན་བརྙན་འཕྲིན་ཁང་གཉིས་ཀྱིས་མཉམ་དུ་བསྒྲུབས་པའི་ཕུལ་བྱུང་ལེ་ཚན་མེ་ཏོག་ཆུན་པོ་ཞེས་པའི་ནང་ཞུགས་ཏེ། རྒྱལ་ཡོངས་གླུ་གཞས་སྒྱུ་རྩལ་གྱི་གར་སྟེགས་ཁྲོད་ནས་ཨང་བཞི་བ་བླངས་པས་ཀུན་གྱི་དབང་བོའི་བསྟོད་ཡུལ་དུ་གྱུར། ཁོ་མོའི་སྙན་ཞིང་འཇེབས་པའི་གླུ་ངག་གི་མཆོད་པ་རེ་རེ་ལ་རྒྱ་ཆེ་བའི་ལྟ་མཁན་མང་པོ་ཞིག་གི་དགའ་བསུ་དང་ལྷག་པའི་མཐོང་གཟིགས་ཆེན་པོ་ཐོབ་པ་མ་ཟད། རང་ཉིད་ཀྱིས་ལོ་ངོ་དུ་མར་དཀའ་བ་སྤྱད་པའི་འབྲས་བུ་དེའང་དུས་རབས་འདིའི་སྒྱུ་རྩལ་གྱི་བགོ་སྐལ་དུ་སྨིན་ཐུབ་པ་བྱུང་། བྱ་བ་ངོ་མ་ཅན་པོ་ཟློས་གར་ཚོགས་པ་གི་དེ་མོ་ལས་བྱེད་བཙའ་དགོས་གི། དེ་གི་ད་རྒྱུགས་བླངས་ངས་ད་ལོ་མང་ཟིག་འགོར་བ་ནི་མ་རེད། ཟླ་བ་ཟིག་བཞི་ལྔ་ཟིག་མིན་འགོར་མེད་མོ། དེའི་རྗེས་ལ་ཆི་ཟིག་རེད། ད་ཟློས་གར་ཚོགས་པ་ཡིན་གྱི་ན་ར་ད་བྱུང་རྒྱུན་ལྡན་གི་དེ་གི་བྱ་བ་ལས་འདུག་དགོས་ག། ད་རང་གི་མཚོན་གྱི་ན་ད་ད་རུང་མྱི་མང་གི་ཅིག་ཤེས་རྒྱུ་གི་ཟིག་གོ་ནི་རེད། དེ་མོ་གི་ད་རང་གི་དེ་ཕྱོགས་རེ་བ་འདྲ་མོ་ཤུགས་ཆེ་འོང་། དེ་གི་ད་འགྲན་བསྡུར་ཟིག་ག་དེ་མོ་ཟིག་ཡོད་གི་ཟིག། དེ་ནས་ད་འགྲན་བསྡུར་ནང་ཞུགས་ད་ཚང་མ་གི་ད་ངོ་ཤེས་ནོ་དེ་མོ་ཟིག་རེད། དེ་ལྟ་ན་བྱ་བའི་གི་དབང་གིས་ཁོ་མོ་རེ་ཞིག་རྒྱལ་ས་པེ་ཅིང་དུ་ཕྱིན་ཏེ་གར་སྟེགས་སྒྱུ་རྩལ་ལ་ཟབ་སྦྱོང་བྱེད་ཞོར་དུ། རྒྱལ་ཡོངས་ཀྱི་གླུ་གཞས་སྒྱུ་རྩལ་གྱི་གར་སྟེགས་ཆེ་མ་ཆུང་གསུམ་གང་མང་འགྲིམས། སྐབས་དེར་ཁོ་མོས་ཅོ་ནེའི་དཔོན་པོ་དང་བདེ་སྐྱིད་ཀྱི་གཏུག་བཤེར་སོགས་གློག་བརྙན་རེ་འགའ་ཡང་འཁྲབ་སྟོན་བྱས། དྲང་མོར་བཤད་ན། ཁོ་མོ་རྒྱུ་རྐྱེན་གང་ཞིག་གིས་གློག་བརྙན་ཆེད་སྦྱོང་གི་ལམ་ཁ་འདི་ལ་ཕྱོགས་སུ་བཅུག་པ་ཡིན་ནམ། དེ་ནས་ད་འདི་ཧུའུ་ནན་བརྙན་འཕྲིན་གི་ད་ང་ཆོ་སྐྱེད་སྲིང་ཡིན་ནི་རེད། སྐབས་དེ་ད་དེ་གི་གཞུག་ནས་བྱ་བ་གི་ད་ཚང་མ་ཕྱོགས་གང་ཐད་ནས་ཡིན་ན་ཁུར་ཆོས་བཀོད་སྒྲིག་ཡིན། དེ་གི་ལོ་གཉིས་གསུམ་ཟིག་བསྡད་ཟིག་མོ། ད་རྒྱུན་དུ་པེ་ཅིན་ནས་བྱ་བ་ཡིན་ན་ཆོག་གི། ད་རྒྱུན་ལྡན་གི་འདུག་ས་ཡིན་ན་ད་མ་གོ་ད་ཅིག་བཅར་འདྲི་ཟིག་ཡིན་ན་སྐད་ཆ་བཤད་སོ་ཚང་མ་འདི་ཆོས་བཀོད་སྒྲིག་གི་དེ་འཇུག་ག། ད་ང་མཚོན་གྱི་ན་ད་ཆི་མོ་ཟིག་རུང་ཆུང་དུས་ད་བོད་གི་ས་ཆ་ནས་ལག་ཆགས་ཡེ་བོད་གི་བོད་སྐད་བཤད་ཡེ་ད་རང་གི་ད་བྱ་བ་གི་ཕྱོགས་ནས་ར་འབྲེལ་འདྲིས་ཡིན་ནོ་ཆེས་མང་ས་བོ་བོད་ཏག་ཏག་རེད་མོ། ཙི་གེ་ཟིག་རང་གི་ད་ཕྱིར་འདང་བྱས་ན་ད་ཙི་གེ་ཟིག་དཀའ་བཏང་ཟིག་མོ། དེ་གི་ད་ཁུ་ཆུ་གི་དེ་ཀུང་སི་དེ་ནང་ནས་སྒོ་བུད་བཏང་། ད་སྐབས་དེ་ཡིན་གྱི་ན་ད་རང་གི་ད་བར་འདང་བྱས་ན་ད་ཅིག་བསམ་བློ་བཏང་ནོ་ཅིག་མང་སོ་ད་སྐབས་དེ་ཟིག་ཡིན་གྱི་རེད། ད་ཕལ་ཆེར་2014་གི་བར་དུ་ཟིག་རེད་མོ། དེ་གི་ད་དེ་རེད་ཆི་ཟིག་རེད་ཟེར་ན་ད་རང་གི་ད་རུང་ཡ་ར་གཅིག་འགྱོ་ཟེར་ན་གཅིག་འགྱོ་གི་ནི་མི་ཤེས་གི། ད་འདི་གི་ད་མུ་མཐུད་དུ་འདི་གི་འདུག་ཟེར་ན་ཡང་ཅིག་ལན་འདྲ་འགྲོ་ས་བོ་ཟིག་མི་རིག་ནི་དེ་མོ་ཟིག་རེད་མོ། ད་དེ་རེད་ད་ཆི་ཟིག་རེད། ད་དགེ་རྒན་མང་ང་གི་མཛུབ་སྟོན་ཡིན་ནོ་གི་སྐྱོན་འདྲ་རེད། ད་གལ་ཏེ་འཕེལ་རྒྱས་འགྱོ་གི་ན་ཡིན་གཅིག་མིན་གཉིས་སློབ་སྦྱོང་ཡེད་དགོས་གི་ཟེར། དེ་གི་ད་རང་གི་བློ་གཅིག་སེམས་གཅིག་གི་ད་པེ་ཅིན་ནས་ད་གློག་བརྙན་སྦྱང་རྒྱུ་ཡིན། 2014་ལོར་ན་གཞོན་གླུ་མ་དབྱངས་ཕྱུག་མཚོས་སྒྱུ་རྩལ་འཚོལ་སྙེག་གི་ལམ་ཁ་དེར་ཡང་བསྐྱར་ཆེད་ལས་གསར་བ་ཞིག་ལ་འཇུས་པའི་སེམས་པས་ཀུན་ནས་བསླངས་ཏེ། པེ་ཅིང་ཟློས་གར་སློབ་གླིང་ནས་གློག་བརྙན་འཁྲབ་ཁྲིད་ཀྱི་ཆེད་ལས་སྦྱངས། ཁོ་མོར་མཚོན་ན། གློག་བརྙན་སྒྱུ་རྩལ་ལ་སློབ་སྦྱོང་བྱེད་པ་ནི་རང་གི་མི་ཚེ་གི་བཞུད་ལམ་ཁྲོད་ཀྱི་གདམ་ག་གཞན་ཞིག་ཡིན་ལ། གདམ་ག་དེའི་ཐོག་མའི་ཆོད་སེམས་དང་མ་འོངས་པའི་ཕུགས་འདུན་གྱི་ཆེད་དུ། ཁོ་མོས་འཁྲབ་སྟོན་བྱས་པའི་གློག་བརྙན་རེ་རེའི་ཁྲོད་ན་དཀའ་སྡུག་གི་རྔུལ་ཁྲག་གང་མང་བསགས་ཡོད། ཅི་འདི་ཞིག་ད་ཕྱིར་རྒྱུན་དུ་མ་ནི། ད་སྒྱུ་རྩལ་གྱི་ལམ་ཁ་ནས་ད་ཆེས་བཀའ་དྲིན་ཆེ་ས་ཟེར་ན་ད་ཡོད་ཅོ་ད་འོ་ན་ད་ངོ་མ་བཤད་ན་ད་གཅིག་ཟེར་ན་ཞིག་དཀའ་མོ་རེད་མོ། ཞིག་དཀའ་མོ་རེད། ད་ང་མཚོན་གྱི་ན་ཆུང་དུས་གི་རང་གི་དགེ་རྒན་རྣམ་པ་ར་ལྷག་པར་དུ་སྒྱུ་རྩལ་སློབ་གྲྭ་གི་ནང་གི་རང་གི་དགེ་རྒན་ཚང་མ་ཞིག་ད་ང་ཆོ་དང་ད་འདང་བྱས་ན་ད་ཞིག་ཤ་ཚ་གི་མོ། ཞིག་ད་བཀའ་དྲིན་ཆེ་ཟིག་ང་ཆོ་བ་གི་ཤ་ཚ་མོ་ཡི་ནན་ཏན་ཡི་ད་དེ་གི་སྐྱེད་སྲིང་ཡེ་བཏང་ཟིག་མོ། ད་འདང་བྱས་ན་ད། ཁེ་ཕེ་ལྟ་རྒྱུ་མེད་ལྟ་རྒྱུ་མེད། སློབ་ཆེན་འགྱོ་བ། ད་རང་ད་ལྟ་ཐུག་ད་རང་རྒྱག་རེས་འདི། ད་རྒྱག་རེས་ད་ཅིག་འགྱོ། ཁྱེད་ང་འདྲ་ཟ་ལོ་སོང་ཙང་ད་ནི་ཆུང་། ཁྱེད་རང་གི་བལྟས་ནོ་ཡིན་ང་ཁྱོད་ནང་འཐེན་དུ་ནམ་ད། ང་ཚོ་སྒོར་མོ་ཕྱིར་ར་སོང་ང་ཚོས་མ་ལྟ། ནང་བུད་སོང་ཕྱིར་ར་སྒོར་མོ་ཚོགས་ནི་མ་རེད། ཅི་ཟིག་ག་ད་ནི་མ་ལྟ་སྒོར་མོ་ཕྱིར་ར་སོང་། ད་ཁྱོད་གྲྭ་བ་ཟ་རུ་ཟིག་བྱ་སྟེ་དུམ་ད་བལྟས་ནི་མ་རེད། ག་རེ་ད་ཅིག་ཏུ་བྱ། འཁྲབ་ཁྲིད་པ་པད་མ་ཚེ་བརྟན་གྱི་གློག་བརྙན་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ཞེས་པ། དབྱངས་ཕྱུག་མཚོ་ལ་མཚོན་ན་གློག་བརྙན་འཁྲབ་སྟོན་བྱས་པའི་བོད་ཀྱི་གློག་བརྙན་ཐོག་མ་དེ་ཡིན། སྐབས་དེར་ཁོ་མོ་རང་ལོ་14ར་སོན་མ་ཐག་པའི་བྱིས་པ་ཆུང་ཆུང་ཞིག་ཡིན། ཡ་འོ་ན་ཉོ། འོ་ཧ་ཧ་སུན་ཙོང་། ཆེ་བོ་དགོ་ཆུང་བོ་དགོ། ཆེ་བོ་དགོ། ད་རུང་ཅིག་ན་ཙོང་ཅིག་ཨ་ཉེ་དེ། བཞི་བོ་སྒོར་མོ་6་རེད། གོང་ཆེ་ག་འདི་ཞིམ་ནི་རེད། འོ་མ་འདི་ན་ར་ཞིམ་གི། ཐོག་དང་བོ་གློག་བརྙན་འཁྲབ་རྒྱུ་ད་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ཟེར་གོ་ནོ་གློག་བརྙན་དེ་རེད་མོ། ད་དེ་རེད་ལོ་ར་ཆུང་གི་ལོ་14་རེད་མོ། ཆུང་གི་ད། ད་དང་ཐོག་གློག་བརྙན་འཁྲབ་གོ་གི་ཟིག་བརྡ་སྦྱོར་ཐོན་རྗེས་ཟེར་གོ་ནོ་ཤི་དགའ་ཟིག་ད་ང་གློག་བརྙན་འཁྲབ་གི་འདུག་གི་ཟིག་རང་དགའ་ཡི་དེ་ཟིག་གློག་བརྙན་འདོགས་ཆི་ཟིག་ནི་ཤེས་གོ་མ། ད་བརྙན་འཕྲིན་འདི་ཀིར་རེ་ནས་ན་གློག་བརྙན་ད་བྱུང་དབྱེ་བ་འགུར་གོ་ནི་མ། སོང་དང་ཡི་ར་ད་དེ་རེད་ད་ཉིན་རྒྱང་རྩིས་རྒྱུ་ནང་ཁུར་རེད་ད་ང་ཆུ་ཤ་ཡི་ར། ད་ཚོགས་པ་ནང་གི་ཚང་མ་གི་སྒོར་མོ་ར་སྟེར་ནི་རེད་ས་རྒྱུ་ར་སྟེར་ནི་རེད་ད་བ་གི་སོང་ཅི་ཟིག་བསྡད་དང་ཟིག་རྩིས་བསྡད་དང་ཟིག་ཡོད་ག་ཅི་ག་ཤེས་གི་མེད། ད་དེ་རིང་སྐད་དེ་ཡིན་གྱི་ད་ཅིག་འཁྲབ་སྟོན་གྱི་ཕྱོགས་ནས་ཚོར་བ་ཙིག་ཙིག་ཟིག་ཡོད་ནི་ད། ད་དེ་ནང་ན་ང་ཕུ་བོ་ཟིག་ཡོད་གི་མོ། ཕུ་བོ་དེ་སྦག་སྦག་སྐོར་འཇུག་གོ་ག་དེ་ནས་ང་ཆུ་དེ་ན་རྩིས་ཟླ་བ་དྲི་དམ་ཟིག་ལན་གི་ཐོན་ད་ལན་གི་ཐོན་དང་རྗེས་ད་ཞ་ཡི་ར་ཞ་ངའི་ནུ་ཞི་ཟིག་ཡོད་ནི་རེད། དེ་ར་གྲྭ་བ་ཟིག་ཡོད་ནི་རེད། དེ་ནས་འདི་སྦག་སྦག་ཐོག་ཞོན་དང་དེ་ནས་ང་ཨ་ཐུར་གི་ལྟག་ག་ནས་ཞོན་གོ་ག་ཟིག་ད་དེ་རིང་ང་རྩལ་སྦྱོང་ཡེ་ཞིག་རྩལ་ཞིག་ཧྲ་གི་མོ། ད་སྤྱིར་བཏང་ཡིན་ན་འདི་གི་རྟ་ཞོན་ན་ག་ཡིན་ན་ཅིག་རྐང་བ་གུག་གི་ཅིག་འདུག་ཞོན་གོ་ག་བ་རང་ངས་རྐང་བ་བཙུམ་པོ་ཡི་རང་འདུག་ཕྱིར་སོང་རང་རྐང་བ་ཐུག་ཚུལ་རྒྱ་རྒྱ་ཅི་ཐོན་འདུག་བཙུམ་པོ་ཡི་སོང་ཚོ་རང་ཐོག་བཞག་དང་ད་དེ་རིང་ད་གློག་བརྙན་ལྟ་དུས་རང་ཚང་མ་དགེ་དང་ད་ཟིན་ནས། ད་དེར་ད་ངས་ཐོག་དང་འོ་ད་འཁྲབ་སྟོན་འདུག་ད་ངོ་མ་ཅིག་དེ་གི་ཡིན་ཉན་གྱི་མ་རེད་ཟེར་ཐོག་དང་བསམ་བློ་ཟིག་འཁོར་འདུག་དེ་རེད། ཅི་ཅི་ཅི་གན་ཅི་ཅི། གན་ཅི་ཟེར་ན་ཆི་མ་ཅི་ཅི། གློག་བརྙན་ཐར་ལོ་ནི་འཁྲབ་སྟོན་པ་དབྱངས་ཕྱུག་མཚོས་འཁྲབ་སྟོན་བྱས་པའི་བོད་ཀྱི་གློག་བརྙན་གཙོ་གྲས་ཤིག་ཡིན། ཁོ་མོས་གློག་བརྙན་འདིའི་ནང་དུ་གཙོ་བོ་དབྱངས་མཚོ་ཟེར་བའི་མི་སྣ་དེ་འཁྲབ་ཡོད། གང་ཅི་ཡིན་ན་ངོ་མ་མི་གཅིག་ནི་ཟིག་རེད་དེ། འོ་མ་ཅི་ཟླ་བ་ཆ་ཟིག་སྐོར་སོང་ཟིག་པ། ང་རང་གི་ལུག་རྫི་ཟིག་ག་སྒོ་ཁྱི་གཅིག་གི་ཆ་དང་པོ་མང་ཟིག་གང་ན་ཡོད། ཨེ་རེད། ང་ཆུ་ལེན་གི་སོང་ན་ལམ་ཁུར་བོ་ནས་ར་དུས་ཚོད་གཅིག་འགོར་འཇུག་གཞུག་ནས་གློག་བརྙན་གི་ཕྱོགས་ནས་ཡིན་གྱི་ན་ར། ད་ལྟ་དགེ་རྒན་པདྨ་ཚེ་བརྟན་གི་དེ་རིང་ངོ་ཤེས་རྒྱུ་ཤེས་ནི་ར་ད་ངི་ཆོ་རྒྱུན་དུ་འབྲེལ་བ་ར་དུ་མེད་ཀ་ཐར་ལོ་ཟེར་གོ་ནོ་གློག་བརྙན་དུ། འགོ་མ་འདི་གློག་བརྙན་དེ་གྲ་སྒྲིག་གི་སྐོར་གྱི་ད་ང་ཅིག་ཁ་པར་བཏང་ད་ཅིག་ངོ་ཟིག་ཐུག་གློག་བརྙན་ཟིག་གྲ་སྒྲིག་གི་སྐོར་ཟིག་ཏུ་ཟེར་གོ། ད་དེ་རིང་ཐུག་དང་ཡི་ར་དང་ཐོག་ང་ཐག་བཅད་ནི་མ་རེད། དེ་རིང་ང་ལོ་25་26་ཟིག་རེད་པ། ལོ་25་རེད། ད་མི་སྣ་དེ་ཡིན་གྱི་ན་ཅིག་ལོ་30་ཆ་ཅིག་གི་བ་གི་ཙི་གེ་ཚོན་པོ་ཟིག་དགོས་གི་ཟེར་ཏེ་ཟིག་དེ་གི་ངས་ར་ཁི་ག་ཡང་ཉི་མ་ང་ཟིག་ངོ་སྤྲོད་ཡེ་ར་མྱོང་མོ། རེད་དྲ་ད་ང་མཚོན་གྱི་ན་ད་ཆུ་མཚོ་ལྷོ་ཕྱོགས་གི་བསྟན་གྱི་རེད་མོ། ཨ་ཡོ་ད་འདང་རྒྱག་ན་ད་ངའི་ཧ་ན་ད་ཅིག་གི་བ་ནི་ཟིག་ཡོད་ཀྱི་མ་རེད་ཟེར། ད་རང་གི་སེམས་ན་དྲན་ནོ་གྲོགས་མོ་རུ་ཁ་རྒྱ་རེད་མོ། ད་ཁིར་གི་འབྲེལ་བ་ཡེ་ད་ངའི་བསམ་བློ་ཡིན་གྱི་ན་འདི་མོ་འདི་མོ་ཟིག་རེད་ཟེར། དེ་གི་ཁིར་གི་ང་ཡིད་ཆེས་ཡེ་དང་ཐ་མོ། ད་དེ་མཚོན་གྱི་ན་སྐད་དེ་རང་གི་མཚོན་གྱི་ན་ཞིག་གི་གོ་སྐབས་ཞིག་གི་དགའ་ཟིག་རེད་མོ། ཁྱོད་ར་ལ་དེ་ད་ཉན་གྱི་གི། གློག་བརྙན་འདིའི་ཁྲོད་དུ་འཁྲབ་སྟོན་པ་དབྱངས་ཕྱུག་མཚོས་གསོན་ཉམས་དོད་པའི་འཁྲབ་རྩལ་རེ་རེ་ཕྱིར་མངོན་ཡོད་པས། ཁོ་མོའི་ངང་ཚུལ་ལེགས་ཤིང་བྱང་ཆ་དོད་པའི་སྒྱུ་རྩལ་གྱི་འཁྲབ་སྟོན་རེ་རེ་ལ། རྒྱ་བོད་གློག་བརྙན་འཁྲབ་ཁྲིད་པ་དང་སྒྱུ་རྩལ་དོན་གཉེར་ཅན་མང་པོ་ཞིག་གིས་ཁས་ལེན་དང་གདེང་འཇོག་གནང་། 2017་ལོར། ཁོ་མོར་རྩེར་སོན་བུད་མེད་འཁྲབ་སྟོན་པའི་གཟེངས་རྟགས་ཐོབ། ང་རང་གི་བྱ་བ་འདིའི་སྟེང་ཞིག་གི་ད་ དོགས་པ་ཟ་རྒྱུ་འདྲ་མ། ཡང་མིན་ན་འགྱོད་པ་སྐྱེ་རྒྱུ་འདྲ་མ་དེ་མོ་ད་བྱུང་། ཐེངས་མ་གཅིག་ར་བྱུང་མ་མྱོང་། ང་ཆུང་དུས་ཟིག་གི་དགའ་ཟིག་མོ། ལྷག་པར་དུ་ད་མཚན་མཚན་ན་འདི་ཤེས་འདང་རྒྱག་བཏང་ན་ད་ད་བར་ཆེད་ལས་གང་ཡིན་ན་དཀའ་ངལ་མེད་ནི་ཟིག་མེད་གི་མོ། གཅིག་ར་གཅིག་རེད། ཚང་མ་དཀའ་ངལ་ཡོད་གི། ད་འདི་ཅིག་ཞིང་ལས་པ་ཟིག་ཡིན་ན་ར་དཀའ་ངལ་ཡོད་གི། ཕྱུགས་ལས་པ་ཟིག་ཡིན་ན་ར་དཀའ་ངལ་ཡོད་གི། ལས་བྱེད་པ་ཟིག་ཡིན་ན་ར་དཀའ་ངལ་ཡོད་གི། ད་དཀའ་ལས་མི་གཅིག་ནི་མིན། ད་ཚང་མ་དཀའ་ལས་ཡོད་གི། དེ་ཡིན་ན་རང་གིས་མཚོན་གྱི་ན་ད་ང་བོད་གི་སྐད་དེ་གདན་སའི་ཟིག་བྱས། ད་ཕྱིར་ར་ལོ་10་ལོ་20་སྔ་ན་སོང་ཟེར་གྱི་ན་ང་ད་རུང་ལམ་འདི་ནང་ཞུགས་རྒྱུ་རེད། བྱ་བ་ཞིག་ཐོག་མར་འགོ་བརྩམས་པ་ནས་བཟུང་སྟེ། ཕྱི་ནང་གི་མི་མཐུན་པའི་བར་ཆད་ཇི་སྙེད་པ་ཞིག་གིས་གནོད་འོང་བ་ནི་ཆོས་ཉིད་དུ་ངེས། ཕུགས་འདུན་འཚོལ་སྙེག་ལ་གཞོལ་བའི་གློག་བརྙན་འཁྲབ་སྟོན་པ་གཡང་ཕྱུག་མཚོ་ལ་མཚོན་ནའང་། རང་ཉིད་ཀྱི་མོས་པ་དང་དགའ་ཁ་འཁྱེར་ཕྱོགས་སུ་ཤར་བའི་གློག་བརྙན་འཁྲབ་སྟོན་གྱི་ལམ་ཁ་འདི་ནས། ཐེ་ཚོམ་དང་བཅས་པའི་བློ་ཕམ་དང་ངལ་དུབ་ཀྱི་སྣང་བ་མང་པོ་ཞིག་ལ་འཕྲད་ཡོད་སྲིད། ང་མཚོན་གྱི་ན་ད་ཅིག་རང་གི་འདི་ཚང་མ་རང་གི་བྱུང་། བ་གི་བྱུང་དང་ཐོག་ཟིག་གི་ད་བྱུང་གསལ་བོ་ཡིན། ལག་པ་གསལ་བོ་ཡིན་ནི་གདན་སའི་ཡིན་སོང་ནི་དེ་མོ་ཟིག་མ་རེད་མོ། ད་གལ་ཏེ་མཚོན་གྱི་ན་ད་རང་གི་བ་ནོ་ཆི་ཟིག་རེད། རང་གི་སྦྱོང་བ་ཡིན་ནོ་ཡིན་ན་འདོད་ནོ་ཆི་ཟིག་རེད། དེ་གི་ཆི་རིང་བའི་ད་དབྱངས་ད་རོལ་དབྱངས་གི་ཕྱོགས། དབྱངས་གི་ཕྱོགས། ཡང་མིན་ན་དབྱངས་ཡིག་གི་ཕྱོགས། གློག་བརྙན་གི་ཕྱོགས་ཚང་མ་སྦྱོང་བ་ཡེད་བཏང་ཟིག་མོ། སྦྱོང་བ་ཡེད་ནོ་གི་གཞུག་ནས་ད་ཆི་ཟིག་རེད་ཟེར་ན་ད་ཨོ་ད་ཚང་མ་གཅིག་མཐུན་རེད། དེ་གི་ད་བརྩམས་ཆོས་གི་ཕྱོགས་ནས་ར་ཡང་རང་གི་གདན་སའི་ཡིན་ན་ཆོག་ནོ། གདན་སའི་གི་ཐོག་ནས་ད་ཞིག་ཡང་ལབ་པ་ཞིག་ཚ་བོ་རེད་དོ། དེ་ག་ཧ་ནས་ཡིན་ན་ཡང་ཅིག་རྒྱལ་ཁབ་ཕྱི་ནང་ད་ཁོ་ཅུང་འཛམ་གླིང་གི་ཐོག་གི་ར་ཅིག་ནང་སྒོས་སུ་ཅིག་འཛམ་གླིང་གི་ལུང་པ་ཆུང་ཆུང་གི་ཡང་ལྟ་ར་དེ་མོ་གི་སྒྲིག་སྦྱོར་གི་ཕྱོགས་ནས། དེ་ཕྱོགས་ཡང་ཁིར་གི་མང་པོ་བསམ་བློ་བཏང་ད་ཅིག་ཁོ་ར་མང་འགྲིག་མྱོང་ནི་རེད། དེ་དེ་སོང་ན་དེ་རེད་ལ་ཚོད་དེ་ཡིན། དེ་ཡིན་ན་ཅང་གི་ད་ཁིར་གི་གང་སོང་རོལ་མོ་ཟིག་ལས་དགོས་ན་ལ་ཐོས་ཁོ་ཅུང་ན་རོལ་མོ་སྒྲིག་སྦྱོར་བ་ཟིག་ན་ཆོག་གི། དེ་གི་ཡང་ན་ཁིར་གི་ཆི་ཟིག་ན་ད་རོལ་ཆས་ར་སྤྲོད་པ་ཟིག་ན་ཆོག་གི། དེ་དག་གི་དེ་ཁིར་གི་རེ་བ་དང་ཆ་རྐྱེན་ཆི་ཟིག་བྱེད་དགོས་ན་དེ་བ་དོན་འདྲ། ད་དཔེ་འཇོག་ཟིན་ན་ང་འདི་ན་རོལ་ཆས་འདི་མོ་ཟིག་དགོས་གི། རོལ་ཆས་འདི་གི་སྤྲོད་སྟངས་ཆི་མོ་ཟིག་དགོས་གི། དེ་ཚང་མ་ཁིར་གི་བསམ་བློ་ནང་ཆགས་དོན། དེ་ནོ་ཅང་གི་ད་ཁིར་གི་བརྩམས་ཆོས་བུད་ལས་ཡོང་གི་ད་ཚོད་ད་ཆེས་མཐའ་མཇུག་གི་བརྩམས་ཆོས་དེ་ད་ཁིར་གི་བརྩམས་ཆོས་དེ་མ་བསྒྲིགས་གོང་ཁིར་གི་ལག་པ་ན་འཁོར་རེ་སྡོད་ནོ་གི་དེ་གི་སྒྲིག་གཞི་དེ་ལྟར་ལས་ནོ་ཅང་གི་ད་ཅིག་གི་བརྩམས་ཆོས་མང་ང་ཟིག་ད་ཅིག་རང་གི་བོད་གི་དབྱངས་རྟ་གི་ཡང་ཕྱོགས་ཡང་ནང་ན་ཡོད་ནི། ད་བར་གི་ཏང་གཞིས་གི་ཡང་ལན་སྟངས་ཡང་ནང་ན་ཡོད་ནི་ཟིག་ནི་རེད། ད་ནི་གི་མཉམ་འབྲེལ་ཡེད་དོ་ནོ་དེ་གི་བར་གི་ཅིག་ཡ་ཡོད་མ་སོང་བ། ད་བོད་གི་སྲོལ་རྒྱུན་གི་དབྱངས་རྟ་འདི་ཡང་ཁིར་གི་བརྩམས་ཆོས་ནང་ནས་བརྟན་པོ་ཡེ་ཆགས་དོ་ནོ་འདི་ད་ཁིར་གི་གོམས་སྲོལ་དེ་མོ་ཡོད་པ་ཟིག་ནོ་གི་དེ་ད་ཆེས་གལ་ཆེན་ཟིག་རེད། ཁོ་མོ་ནི་ཆུང་དུས་ནས་སྒྱུ་རྩལ་ལ་གཅེས་པར་འཛིན་ཞིང་དུང་ཞེན་ཟབ་པའི་གླུ་མ་གྲགས་ཅན་ཞིག་ཡིན། ཁོ་མོ་ནི་རང་ལམ་རང་གི་རྡོག་པས་མནན་ཏེ་སྒྱུ་རྩལ་འཚོལ་སྙེག་ལ་ཤ་འབད་རུས་འབད་གནང་མཁན་གྱི་གློག་བརྙན་འཁྲབ་སྟོན་པ་ཞིག་ཡིན། ཁོ་མོ་ནི་དེང་རབས་བོད་ཀྱི་སྒྱུ་རྩལ་གྱི་ལྡུམ་རའི་ཁྲོད་ན་རྣམ་པར་བཀྲ་བའི་མེ་ཏོག་རྐང་གཅིག་ཡིན།